རྒྱུ་མཚན་གཙོ་བོ་དེ་ད་བར་ལམ་ཚོ་རྣམ་པ་ཚོ་ཚང་མས་ཤེས་བསྡད་རེད། ང་རང་ཚང་མ་དེ་འདུས་ཅིག་བར་ལམ་ང་རང་ཚོ་སྨན་རྩིས་ཁང་གི་མཛད་སྒོའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལྗིད་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེའི་ཐོག་ལ་ད་རེས་ང་ཚོ་ཉེ་ཆར་ཅིག་གྲོས་ཚོགས་གྲོལ་བའི་སྐབས་ལ་གཏང་རག་གི་སྤྱན་འདྲེན་ཞུ་བའི་སྐབས་ལ་ཆོས་སྐྱོང་ཚོས་ཧ་ལས་པའི་ད་བཀའ་ལུང་ལྗིད་པོ་ཞེ་པོ་ཅིག་ཕེབས་འདུག་བ། ཨ་ནི་དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་སོ་སོའི་འགན་འདི་ད་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་ཙང་། འདི་འདྲའི་ཐོག་ནས་བཟང་སྤྱོད་ཐོག་ནས་དེ་འགན་འཁུར་མ་ཐུབ་པ་ཅིག་གནས་སྟངས་ཅིག་སེམས་ནང་ལ་དོགས་འདྲི་དེ་ཡོད་པ་ཡིན་ཙང་། བཟང་སྤྱོད་ཐོག་ནས་དགོངས་པ་གནང་རོགས་གནང་ཞེས་བྱས་ལུགས་དང་མཐུན་པ་བྱས། ད་རང་ཞོགས་ཀས་ཁོང་སྲིད་སྐྱོང་རྩ་ལ་བཅར། དགོངས་ཤོག་ཕུལ། འདི་ངོ་ཆོས་དེ་ཚོ་བཀའ་དྲུང་དང་ལས་ཁུངས་ལ་མར་སྙན་སེང་ཞུས། དེ་འདྲས་བྱས་བྱས་ང་གནས་སྟངས་འདྲ་བོ་དེ་མཚམས་བཞག་དགོས་དེ་དེ་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་པའི་ལའང་།